ང་ལ་ཆོས་སོགས་ཆ་མཚོན་ན་ཡང་དབུ་མཚན་འབུམ་ལྡན་མགོན་པོ་དབང་མོའི་གསོལ་འདེབས་དང་སྨོན་ལམ་ཞིག་དབུ་མཚན་སོགས་དེ་བསོད་ནམས་ཆེན་པོ་རེད། སྐལ་བ་ཡང་བཟང་པོ་རེད། ད་རེས་ང་རང་ཚོ་ཐོབ་རྒྱུ་དེ་གཉིད་ལོག་ཟེར་མཁན་དེ་ཐོབ་བསྡད་རེད། གཉིད་ལོག་འདིའི་ཐོག་ལས་དེ་རིང་ཆོས་ཉིད་མ་རེད། གང་ཆོས་ཉིད་མ་རེད་ཟེར་ན་དཔེར་ན། དཔྱིད་ཀ་གི་དུས་འདྲ་ཅིག་ལ་ད་ཞིང་གི་ནང་ལ་ས་བོན་འཕེལ་ས་ཡོན་འཕེལ་དེ་ལ་དུས་ཚོད་འདྲ་ཅིག་ཚེས་བསྡད་རེད། ལུས་རྟེན་འདིའི་ཐོག་ལ་ས་ཡོན་དེ་ག་འདི་རེད་ཟེར་ན་ས་ཡོན་སྟེར་རྒྱུ་གི་ནས་དང་གྲོ་འདྲ་དེ་དབུ་མཚན་དང་ཕྱག་སྐོར་སྒྲིབ་སྦྱོང་ཞིག་འདོན་པ་འདོན་གསོལ་འདེབས་སྨོན་ལམ་ཞིག་དེ་གལ་ཆེན་པོ་རེད། དེ་དེ་རེད། དེ་རེད། ས་ཡོན་འདྲ་དེ་དེ་རེད། ཉ་དང་ཚེས་བརྒྱད་དེ་འདྲ་ལས་ཤ་ཡང་སྤོང་ཐུབ་ད་བསྔོ་བ་དང་སྨོན་ལམ་ཞིག་ཤི་བོ་དེ་ཚོ་བརྗེད་ཉན་མ་རེད། ཤི་བོ་དེ་རྣམས་བསྔོ་བ་དང་སྨོན་ལམ་ཞིག་མ་ཎི་འདོན། དབུ་མཚན་འདོན། གསོལ་འདེབས་སྨོན་ལམ་ཞིག་ཉ་དང་ཚེས་བརྒྱད་ཀྱི་ཐོག་ལ་མཆོད་རྟེན་དུང་ཕྱུར་ཆེན་མོ་ལ་སོགས་པ་དེ་འདྲའི་སྐོར་ར་བྱེད་ཐུབ་ན་ཕན་ཡོན་ཆེན་པོ་རེད། བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་རེད། རྒྱུ་མཚན་གང་ཡིན་ཞུ་ན་དེའི་ནང་ལ་རྟེན་རྩ་ཆེན་པོ་ཡོད། ཁ་རོག་ཟེར་ཟེར་མ་རེད། དེ་ཡང་ང་ཚོ་འདི་མང་ཚོགས་ཡོངས་སུ་རྫོགས་པ་གི་མཉམ་དུ་སེམས་བསྐྱེད་ཅིག་བསྔོ་བ་ཞིག་སྨོན་ལམ་ཞིག་གཡོ་བ་རྒྱག་རྒྱུ་གཏོང་དེ་འདྲ་ཞིག་ཡིན་དགོས་ཟེར་གྱི་རེད། དེ་མི་མང་པོ་གི་སེམས་བསྐྱེད་ཞིག་སྨོན་ལམ་ཞིག་དེ་འདྲ་ཞིག་ལས་ཚར་དུས་ཕན་ཡོན་ཆེན་པོ་དེ་བྱིན་རླབས་ཆེན་པོ་རེད། དེ་ཡུལ་དང་ལུང་པ་ལ་ཕན་རེད། དེ་ནི་དེ་ལ་སྐོར་ར་ཞིག་ཁོར་ཡུག་གཙང་སྦྲ་ཞིག་ཀོ་ལོང་ཡན་ཞིག་བཙོག་གོ་མི་ཞིག་ཉོ་ལོན་མི་ཕན་སྣ་ཁ་ལོན་མི་ཕན་གཙང་སྦྲ་ཞིག་དེ་གལ་ཆེན་པོ་རེད། དབུ་མཚན་དེ་འབུམ་དེ་འདྲ་འདོན་ཐུབ་ན་དེ་ནི་རྗེས་མ་ཕོ་ལུང་གཞུང་དུ་ཡོང་ཕོ་ལུང་གཞུང་ལྷ་མོ་རེད། དེ་འགྲོ་ལྷ་མོ་རེད། འགྲོ་རྟགས་འཐེན་ཐུབ་པ་དེ་འདྲ་འོང་རེད། དེ་འདྲའི་དབུ་མཚན་འབུམ་འདོན་འོད་དཔག་ལ་གསོལ་འདེབས་ཞིག་སངས་རྒྱས་འོད་དཔག་མེད་རང་གི་མགོ་གི་དགུ་ཡོད་དྲན། དེ་ང་རང་ཚོ་ལོ་ཆེ་ཆུང་སུ་དང་སུ་ཡིན་ན་ཤི་སོང་ན་ཡང་རང་གི་སེམས་རྣམ་ཤེས་དེ་རང་གི་མགོ་གི་མགོན་པོ་འོད་དཔག་མེད་དེ་སྐུ་མཐོ་གང་ཚད་གྲུ་གང་ཚད་དེ་འདྲའི་འོད་ཤར་འདུག་པ་ཞིག་སྒུག་ཡོད་པ་དྲན། དེ་གི་ཐུགས་ཀ་ལ་དེ་ནི་རང་གི་སེམས་དེ་ཕར་ཐིམ་པ་དེ་དྲན། ཐིམ་ཐུབ་པ་ཤོག་དྲན། བདེ་བ་ཅན་དུ་སྐྱེ་འགྲོ་བ་ཤོག་དྲན། དེ་འདྲའི་གལ་ཆེན་པོ་རེད། མི་ཚེ་འདི་ཐུང་ཐུང་གྲང་མོ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་ཕལ་ཆེར་ཚེ་ལོ་40་50་ནང་སླེབས་འགྲོ་ཟེར། དེང་སང་ལོ་40་50་60་དེ་ཤི་ཅི་ཐུབ་རེད། ཤི་ཅི་ཐུབ། ཕལ་ཆེར་ཚེ་ཟད་ཚར་ཤི་ཐུབ་པ་ཚར། རྒྱལ་ཁམས་དེ་འདྲ་ཟེར། རྒྱ་བོད་འཛམ་བུ་གླིང་གི་མི་ཡོངས་རྫོགས་དེ་འདྲ་རེད་ཟེར། ཕལ་ཆེར་ད་དེ་སྔོན་འདྲ་འདུག་རྒྱུ་ཡོད་མ་རེད། ང་ཚོའི་དྲན་རྒྱུ་ལ་ད་རྗེས་མ་ག་འདྲ་རེད་འོང་ན་ད་ཅི་འདྲ་རེད་འོང་ན་འདྲ་དྲན། དེ་འདྲའི་དོགས་པ་འདྲ་དང་འཆར་གཞི་འདྲ་མང་པོ་ཡོད། བསམ་བློ་འདྲ་མིན་མང་པོ་བཏང་རེད། དེ་ཡིན་ན་ཡང་དེ་སྔོན་འདྲ་བསྡད་རྒྱུ་ཡོད་མ་རེད། བསྡད་རྒྱུ་ཡོད་ན་ཡང་དེ་སྔོན་འདྲ་ཤུགས་མོ་ཡོད་མ་རེད། རྒྱུ་མཚན་གང་རེད་ཟེར་ན་ལོ་ཇེ་ཆེ་ཆེ་རེད་དུ་ནད་ཇེ་ཚ་ཚ་རེད། ཇེ་ན་ན་རེད། སེམས་ཇེ་མི་སྐྱིད་ལ་རེད། ལུས་ལ་སྡུག་བསྔལ་དེ་འདྲ་ཆེན་པོ་རེད། ཕལ་ཆེར་ཡུན་རིང་འདུག་རྒྱུ་ཡོད་མ་རེད། དེ་ད་རེས་གཉིད་ལོག་ཅིག་ཐོབ་དུས་ལུས་རྟེན་འདི་འཕྲོ་བརླག་རེད་མི་དགོས་ལ་དེ་གལ་ཆེན་པོ། དུད་ཚང་གཅིག་ལ་ཆ་མཚོན་པ་ཡིན་ན་ས་ཞིང་སེམས་ཅན་ཞིང་འཁོར་བ་དེ་ནང་ལས་དགོས་རེད། རེད། དེ་ཡིན་ན་ཡང་དེ་ཁེ་རུ་ལ་མགོ་ཡིན་ན་ཤི་སོང་ན་གཉིད་ལོག་ཐོབ་མ་ཐོབ་ཡོད་མ་རེད། གྱོང་གོ་སྤྲང་མོ་རྒྱག་ཚར། མདོར་ན་ད་རེས་ལུས་རྟེན་འདི་འཕྲོ་བརླག་རེད་མི་དགོས་ལ་དེ་འདྲའི་གལ་ཆེན་པོ། ཆོས་སྒྲུབ་ཟེར་རྒྱུ་དེ་སྡེ་བ་གཞན་དག་དང་གཞན་དག་གིས་དེ་འདྲ་སྒྲུབ་ཟིན་གི། གཞན་དག་གིས་དེ་འདྲ་བྱེད་ཟིན་གི། ང་ཚོས་ཀྱང་དེ་འདྲ་བྱེད་ཡིན་བསམ་ནས་སྟོང་ཁ་བྱས་པ་ཙམ་མ་ཡིན་པ། ད་ང་རང་ལུས་འདི་ཡུན་རིང་པོ་སྲོག་འདི་ཡུན་རིང་པོ་བསྡད་ཐུབ་མ་རེད། ད་རེས་ལུས་སྲོག་འདིའི་ཐོག་ལ་ཐར་པའི་ས་བོན་དེ་ས་ཡོན་དེ་ས་ཡོན་ཡག་མོ་ཞིག་ད་ཞིང་ནང་ཡག་པོ་བྱེད་དགོས་ན་དེ་རྗེས་མ་སྟོན་ཁ་ལ་ལོ་ཐོག་ཡག་མོ་ཡོད་རེད། བམ་པོ་མང་པོ་ཡོད་རེད། འབྲུ་རིགས་མང་པོ་འོང་རྒྱུ་ཡོད་རེད། ད་དེ་དང་འདྲ་འདྲ་རེད། དེ་ད་མང་པོ་བཤད་ན་གོ་ཅི་ཆེ་མ་རེད། དེ་དང་འདྲ་འདྲ་རེད། ལོ་ཉུང་ཚོ་ལ་ཡག་པོ་ཡོད་རེད། ཆོས་དགེ་བ་ལ་དད་པ་ཡོད། དག་སྣང་ཡོད། སྒྲུབ་པ་བསམ་དང་འདྲ་རེད། ལོ་ཁྲ་ཁྲའི་ནང་ལྗིད་ཚད་ཤུགས་ཆེ་རེད། ཆོས་མི་ཉན། ལོ་ཁྲ་ཁྲའི་ནང་ཡང་ད་སྒྲུབ་ཡི་དུས་ཚོད་ཏག་ཏག་རེད། དེ་རེད། ད་ཕར་ཕྱིན་ན་ཚེ་རིང་པོ་ཡོད་མི་ཤེས། ཚེ་རིང་པོ་ཡོད་མི་ཤེས། ཡོད་ན་ཡང་སྒྲུབ་ཐུབ་མ་རེད། ཕར་ཉེ་སེ་ཕར་ཤི་མི་ཐུབ་ལ། ཚེ་རིང་པོ་བསྡད་རྒྱུ་ན་ཡང་ཤི་དགོས་བྱས་བསྡད་ཟིན་འདྲ་རེད་འགྲོ་རེད། འབྱུང་བ་འདྲ་འགྲོ། རྒྱུ་མཚན་ཅི་རེད་ཟེར་ན་རང་ཚེ་རིང་པོ་ཡོད་ན་རང་གི་དུས་སུ་ཡོད་པའི་གི་མི་རང་དང་བཤད་དུས་གཅིག་པ་གི་མྱི་དེ་ཚོ་ཕལ་ཆེར་ཚེ་ཤི་བ་འགྲོ་རེད། རང་གེར་མ་ལུས་འོང་ཟིན་འདྲ་རེད་འོང་རེད། ཤུགས་མོ་ཡོད་མ་རེད། སྐད་ཆ་བཤད་དགོས་ན་ཡང་ལོ་ཉུང་དེ་ནང་གི་ཁྱོད་སྐད་ཟིག་ཉན་ཤེས་མ། ཁྱོད་ཚོ་ཁ་ལོ་མོས་མ། དེ་མྱི་གེར་མ་རེད། དེ་དེ་འདྲ་རེད་འོང་རེད། དེ་དེ་འདྲ་ཡིན་དུས། ད་ལྟ་ལོ་40 50 60་ད་ལྟའི་ཡ་མེད་ཀྱི་སྐྱེས་ཕོ་མོ་སུ་དང་སུ་ཡིན་ན་ཆོས་ཉིད་མ་རེད། མགོན་པོ་དཔག་མེད་ལ་གསོལ་འདེབས་ཞིག་སྨོན་ལམ་རྒྱག་ལུས་རྟེན་བཟང་པོ་ཅིག་ད་ལྟའི་ད་རེས་ལུས་རྟེན་འདི་འཕྲོ་བརླག་རེད་མི་དགོས་ལ་དེ་འདྲའི་གལ་ཆེན་པོ་ཞིག་དེ་སོང་ཡང་གཏོང་། དཔེ་བཟང་གི་རེད། དཔེ་མ་སྲིད།